ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our YouTube channel, Tibetan Sisters. མུ་ཤོ་མ་དེ་དང་། ང་ཚོ་ཨ་ལས་ད་མི་ཡ་འདི་ངོ་སྤྲོད་ཞུ་ར། ཨ་མ། ཨ་མ་ལགས། འདི་ང་ཚོ་ཨ་མ་ལགས་རེད། ཨ་མ་ལགས་དབྱངས་ཅན་ལྷ་མོ་རེད། ད་རིང་ང་ཚོ་བརྙན་ཐུང་འདི་ཡིན། ག་རེ། དྲི་བ་15་ཟེར། དྲི་བ་15་ཡ། དྲི་བ་15་དེ་ལ་ལན་རྒྱག་རེད་ཡ། སུ་དངོས་གནས་ཡིན་ན་འོ་དེ་ཨ་མ་ཡི་བྱིས་རེད་ཡ། སུ་དེ་མེད་ན་འདི་མ་ད་ན་གདོང་པ་པ་རེད་ཡ། འདི་ཆུ་ན་གདོང་པ་པ་འདི་ག་རང་རེད། པ་དྲི་བ་དང་པོ་ལ། Who is the most gentle and kind daughter? ད་ཚང་མ་ནི་བུ་མོ་ནང་ནས་ཨ་མ། བུ་མོ་ནང་ནས་ཡག་ཤོས་སུ་ཡིན་ས། སེམས་པ་ཡག་ཤོས། ད་ཡག་ཤོས་ཅན་ཅན། དྲི་བ་གཉིས་པ་དེ་ཡ་འདི་རེད། ཨ་ཙི་མ་ལོ། Who is the most understanding? ཨ་མ། བུ་མོ་ནང་ནས་ཡ་བསམ་བློ་བཏང་སྟངས་ཡག་ཤོས་སུ་རེད། ཨ་མ་ཁ་ལག་ཡག་ཤོས་སུ་ཟོས་འདུག་ད། Who is the best cook? དྲི་བ་གསུམ་པ་ད་ལོ་དེ། Who is the best cook? ད་ཡག་ཤོས་ཁ་ལག་ཡག་ཤོས་སུ་ཟོས་འདུག་ད་རེད། ཁ་ལག་ཡག་ཤོས་དེ། ང་དེ་བྱིས་པ་ནུ་ཀྱ། ཨ་མ་དེ། ཨ་མ་དེ་ལ་མི་ཀུ་རེ་གར་མེད་ན། ཨ་མ་ཡིན་གཅིག་མིན་གཅིག་ན་ཡོད། དྲི་བ་བཞི་པ། Who is the short temper one? ཨ་མ། རླུང་ཚ་ཤོས། རླུང་ཚ་ཤོས། ཆུང་ཆུང་དེ་དེ་དང་མོ་ལ། ཨ་ནི་དྲི་བ་ལྔ་པ། དང་པོ་དེ་ལ་ཡ་དང་པོ་ཐུག་དྲི་བ་ལྔ་པ་ལ། Who is the most caring for kids and parents? ཨ་མ། ང་ཚོ་བཞི་ན་ནི་ཨ་མ། ང་ཚོ་བཞི་ན་ནི་ཡག་ཤོས་སྤུ་གུ་ལ་དོ་སྣང་བྱ་དོ་སྣང་ཡག་ཤོས་སུ་ཅིག་འདུག་ས། སྤུ་གུ་གཅིག་པུ་མ་རེད། སྤུ་གུ་དང་ཨ་མ་པ་གཉིས་ཀ་དོ་སྣང་ཡག་ཤོས། ཡག་པོ་ཞིག་ལེགས་ཤོས་ཨ་མ་གཉིས་ཨ་མ་གཉིས་ཀ་ལ་དོ་སྣང་ཡག་ཤོས་སུ་ཅིག་འདུག་ས། ད་འོ་ཨ་མ་ཅོ་སྦྱར། ད་དྲི་བ་དྲུག་པ། དྲི་བ་དྲུག་པ་ལོ། Who is mom favorite daughter among all? ང་ཚོ་བཞི་ནང་ནས་ཡག་ཤོས་སུ་བཞག་ཨ་མ་ཨ་མ་ལ། ཡག་ཤོས་མ་རེད། དགའ་ཤོས། ཨ་མ་ཁྱོད་རང་ལ་དགའ་ཤོས། Favorite། དགའ་ཤོས་སུ་ཡིན། དྲི་བ་བདུན་པ་ལས་ཟེར་ན། ཨ་ནི་ད་དྲི་བ་བདུན་པ་དེ་རེད། Who is dad favorite daughter? ཨ་མ། པཱ་ལགས་ཀྱི་བུ་མོ་དགའ་ཤོས། ཨ་མ་ཧ་གོ། ཨ་མ་ཡ། པཱ་ལགས་བུ་མོ་དགའ་ཤོས་དེ། པཱ་ལགས་བུ་མོ་དགའ་ཤོས་སུ། པཱ་ལགས་བུ་མོ་དགའ་ཤོས་ང་རང་རེད་ཤག་མོ་ཡིན་སམ་ས་མོ་ཤ་ཤ། ཨ་ནི་དྲི་བ་བརྒྱད་པ། Who hang out the most? ལབ་ཤག་མང་ཤོས་སུ་འཁྱམ་གྱི་འདུག་ལབ། བུ་མོ་ནང་ནས་མང་ཤོས་སུ་འཁྱམ་གྱི་འདུག་ལབ། དྲི་བ་དགུ་པ། Who love to spend money? ལབ། ཨ་མ། Who love to spend money? ཨ་མ་ཨེ་ལ་ཟེར། པེ་ཤ་མང་ཤོས་སུ་བེད་སྤྱོད་གཏོང་གི་འདུག་དེ་ནས་དྲི་བ་དགུ་པ་ད་10་པ་རེད། ད་དྲི་བ་10་པ་དེ་རེད། Who is the prettiest among all ཟེར། Dad and mom opinion ཟེར། ཨ་མ་དང་པཱ་ལགས་ད་ཅིག་ཡ་བསམ་ཚུལ་ལ་བསམ་ཚུལ་དེ་ཡ། སྙིང་རྗེ་ཤོས་ཨ་མ་མཛེས་ཤོས་སུ་རེད་ཟེར། བུ་མོ་ཚང་མ་ལ་མཛེས་ཤོས། སྙིང་རྗེ་ཤོས་ད་ཨ་མ་དེ། ཨ་མ་ད་དེ་ཨ་མ་དེ་ཆུ་ནག་པོ་ཨའི་ཆུ་རེད། ཆུ་ནག་པོ་རེད། ང་དེ་ལྟ་བུ་བྱེད་དེ་གས། ཨ་ནི་དྲི་བ་11་སླེབས་སོང་། Who fight the most? ཨ་མ་བུ་མོ་བཞི་ལ་མང་ཤོས་སུ་འཛིང་གི་འདུག་ལ། མང་ཤོས་དང་ཤོས་སུ་འཛིང་གི་འདུག་ལ། མང་ཤོས་སུ་འཛིང་གི་འདུག་ལ། ངས་ཡག་པོ་རྒྱབ་པ་བྱས་ན། ཆུ་རེད་ཆུ། དང་པོ་ཆུ་དང་པོ་ཆུ། ཨོ། ཀེ་ང་ལ་བུ་རུ་ཏ་རུ་ཆུ་ར་བླུགས། ཨ་ཡོ་དྲི་བ་11་ཆེ་ད། ད་དྲི་བ་12། Who is the funniest one? ཨ་མ་བུ་མོ་འཇོག་ཚ་ཤོས་ཆོབ་ལང་དེ་ངས་སུ་རེད་ལ། བུ་མོ་སང་སུ་རེད། ཨ་མ་འཇོག་ཚ་ཤོས་ཆོབ་ལང་དེ་ངས། ནང་ལ་འཇོག་ལང་དེ་ངས། འཇོག་ཆོབ་ལང་དེ། ཨ་ཡག་པོ་ཞིག་ལབ་ཨ་མ་ད་ཨ་མ་ཡིན་རྒྱུ་དེ་ལབ། ཨ་མ་སུ་རེད་བསམ་གྱི་འདུག་ད་ནང་ལ་སུས་འཇོག་ལང་ནི། རྩེད་མོ་རྩེད་མོ་ཁྱོད་ཀྱིས་སྒྱུ་མ་མང་ཤོས་སུས་ཤོད་བྱུང་སོང་། སྒྱུ་མ་མང་ཤོས་སུས་ཤོད། སྒྱུ་མ་མང་ཤོས་སུ་སྐད་ཆ་ལ་ཨ་མ་ཁྱོད་ཀྱིས་ཤོད་ཡོད་ད་ལབ། སྒྱུ་མ་ལོག་ཡ་ད། ཨ་མ་དེ་ག་ལྟ་གི་འདུག་ངའི་གོ་ཆུང་ལོའི་འདམ་ལ། ཆུ་དེ་པུ་ར་འདི་བྱེད་འདུག་ཨ་ནི། ཨ་ནི་ཚང་མ་ཨ་མ། དྲི་བ་13་ནི། Who take good care of all the kids? ཕྲུ་གུ་ལ། ཨ་མ་བུ་མོ་ནང་ནས་ཡ། ཕྲུ་གུ་ལ་ཀེ་ཡར་ཡག་ཤོས། ཕྲུ་གུ་ལ་བྱམས་སྐྱོང་ཡག་ཤོས་སུས་བྱེད་འདུག་ཕྲུ་གུ་ལ་འདི་ཕྲུ་གུ་ཏོག་ཏོག་ཏོག་ཕྲུ་གུ་ཏོག་ཏོག་དེ་ཚོ་ལ་ང་རང་ཚོ་ཕྲུ་གུ་འདི་ཚོ། ཕྲུ་གུ་ཏོག་ཏོག་ཡག་ཤོས། ཁོ་གཉིས་ནང་གཅིག་ལས། ཕྲུ་གུ་ཏོག་ཏོག་གཅིག་ལ་ཨ་མ། དྲི་བ་14། Who is better dancer? ཨ་མ་གཞས་ཡག་ཤོས་སུ་ཆགས་ཀྱི་འདུག་འདི་པར་ང་འདི་ནས། མ་རེད་མ་རེད། ཁ་ལོ་ང་འདི་ར་ཆུ་ར། ཆུ་པུ་ར་རེད་པ་སུ་ཡོད་འདུག་ས། ད་འདི་ཆུ་ར་རེད་ཡ། ཆུ་འདི་ཨའི་སི་ཆུ་རེད་ཡོད་གྲང་མོ་ད། ཆུ་ཆུ་ཆུ་ཡག་པོ་ཆུ་རྒྱུ་མ་སུ། ཨ་མའི་རྒྱུས་ནི། ཨ་མ་ཏིར་ནི་མེད་ད་ཨ་ནི་ཏིར་ནི་མེད་ད་ནི་གི། ད་ལཱསི་དྲི་བ་འདི་ཆགས་སོང་། ལཱསི་དྲི་བ་ཁ་ཚ་མ། ལཱསི་དྲི་བ། Whose breath smell bad? ཨ་མ་ཏུ་རི། ཏུ་རི་དྲི་མ་བཙོག་ཤོས་སུ་རེད་དྲི་བ་ལཱསི་ད། དྲི་མ་ཚང་མ་མོར། མོ་ར་རེད་ཏུ་རི་དྲི་མ་བཙོག་ཤོས། ས་ཆུ་ད་ཡག་པོ་བསྡད་ལ། ད་མ་རྒྱུ། ད་ས་སོ། ད་མ་བསྡད། ང་ཚོ་དེ་རིང་བརྙན་ཐུང་འདི་ག་རང་ཡིན། འདི་ག་རང་ལ་མཚམས་བཞག་ཡིན། ཨ་མ་ཁྱེད་ཆུ་ཡོད་གྲང་མོ་དང་ཆུ། ལབ་ད་ལབ་ད། ལབ་ད་ཨ་ནི། ཨ་ཙི་ང་ཚོ་བརྙན་ཐུང་འདི་ལ་མི་ཚང་མ་གིས་རྒྱབ་སྐྱོར་ཡག་པོ་དཔེ་བྱས་ཤག་ར། ཨ་ནི་ཀོ་མེན་ཡག་པོ་སྤྲད་ཤག་འདི་ག་ནང་བཞིན་ང་ཚོ་ལ་སབ་པོར་བྱེད་རོགས་ཞེས་རྒྱབ་སྐྱོར་བྱེད་རོགས་ཞེས་ལ། ཨ་ནི་ང་ཚོ་ནས་མུ་མཐུད་ནས་ང་ཚོ་འདི་ད་ཉི་མ་གཅིག་མོ་ང་ཚོ་དེ་ག་ལ་འོ་ད་སབ་སི་ཀ་རའི་བར་ཆེད་དུ་སླེབས་འོ་ར། ང་ཚོ་དུས་ཚོད་བཏོན་ནས་ར། ཨ་ནི་བི་ཌིའོ་ག་རེ་བཟོ་དགོས་འདུག་འོ་འདི་བསམ་བློ་བཏང་ན་ང་ཚོ་ཉི་མ་འོ་དེ་བསམ་བློ་བཏང་གི་ཡོད་ར། བི་ཌིའོ་ག་རེ་བཟོ་དགོས་འདུག་ད་ཁྱོད་རང་ཚོའི་ཆེད་དུ་ཡིན་བི་ཌིའོ་འདི་ལ། ཚང་མ་རྒྱབ་སྐྱོར་ཡག་པོ་བྱེད་རོགས་ཞེས་མུ་མཐུད་ནས། ཨ་ནི་ཁ་ལ་ཡ་ད་གཞན་པ་ལ་ཡོད། Like, share, share. བརྙན་ཐུང་ནང་འགྲོ་རོགས་ལའིཀ་བྱེད་རོགས་གནང་། བརྙན་ཐུང་ནང་འགྲོ་ན་ཚང་མ་ལའིཀ་ཡིན་གཅིག་མིན་གཅིག་ལའིཀ་བྱེད་རོགས་ཞེས་ར། བིའུ་ད་མང་པོ་སླེབས་འདུག་ར་ང་ཚོ་ལ། ཨ་ནི་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་ཞེས། རྒྱབ་སྐྱོར་གནང་བ་དེ་ལ་ཚང་མ་ལ་ ཐུགས་རྗེ་ ཆེ་གནང་། ཞུ་ཡ་